ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་པད་མ་དབང་རྒྱལ་ཡིན། དེ་རིང་རྣམ་པ་ཚོ་ལ་ཡ་ཨ་ནི་སི་རི་ལང་ཀ་ནང་དུ་ཡོད་པའི་གི་ནང་པའི་གནས་རྩ་ཆེན་རི་བོ་མ་ལ་ཡའམ། ཨ་ནི་ཁོ་རང་ཚོའི་སྐད་ལ་ཡ་དེ་ནི་ཤི་རི་པཱ་དེ་ཟེར་གྱི་འདུག་ཡང་མིན་ན་ཤི་རི་པཱ་ད། ཨ་ནི་ང་རང་ཚོའི་གི་ད་ནང་པའི་གི་ཨ་ནི་གཞུང་འདི་ཚོ་ནང་ལ་རི་བོ་མ་ལ་ཡ་ཞུ་གི་ཡོད་རེད། དེའི་སྐོར་ལ་ཡ་ད་ངས་ཁྱུག་ཙམ་ཞུས་ན་བསམ་སོང་། ཨ་ནི་ད་ལྟ་གནས་འདི་ཨ་ནི་ང་རང་ཚོ་སི་རི་ལང་ཀ་གི་གྲོང་ཁྱེར་ཀན་ཌི་ཟེར་ས་དེ་ནས་ཆུ་ཚོད་3་དང་ཕྱེད་ཀ་ཙམ་གྱི་ཨ་ནི་ད་ཊེག་སི་ནང་ལ་ཕེབས་པ་ཡིན་ན་དེ་འདྲ་ཅིག་གི་ས་ཆ་ལ་ཡོད་རེད། ཨ་ནི་ས་ཆ་འདི་གི་མིང་ལ་ནཱ་ལ་ཐ་ནི་ཡ་ཟེར་གྱི་འདུག་ཨ་ནི་ས་ཆ་དེ་ནས་ཡ་ད་རི་འདི་སྒང་ལ་ཡ་འཛེགས་པའི་སྐབས་སུ་ལ་ཨ་ནི་ཞོགས་ཀས་སྔ་པོ་ནས་ཡར་ལངས་བྱས། ཞོགས་ཀས་སྔ་པོ་ཆུ་ཚོད་2་ཕྱེད་ཀ་ནས་ཡར་ལངས་འགྲོ་དགོས་ཀྱི་འདུག་ཨ་ནི་རི་འདི་ད་ཅིག་ཁོ་ཐག་རིང་པོ་འདྲ་པོ་ཅིག་བྱས། ཆུ་ཚོད་ད་3-4་ཅིག་འགོར་གྱི་འདུག་གོམ་པ་རྒྱག་ནས་འགྲོ་ན། ཐག་རིང་པོ་བྱས་ཨ་ནི་ཡར་རི་དེ་གཟར་པོ་འདྲ་པོ་བྱས་བྱས་དེ་འདྲ་བྱས་ནས་ཡར་འགྲོ་ས་འདུག་ཨ་ནི་ཅིག་དུག་ལོག་དེ་ཚོ་ཡིན་ན་དྲོ་པོ་གྱོན་ཡ་དང་ཨ་ནི་ད་རྐང་པ་ལ་ཅིག་ལྷམ་གོག་ཡག་པོ་གྱོན་ཡ་དེ་ཚོ་གལ་ཆེན་པོ་རེད་ཤག་ད་དེ་ནས་ཡ་སྔ་པོ་འགྲོ་དགོས་ཡ་རྒྱུ་མཚན་འདྲ་པོ་དེ་ཡ་གི་ད་ལྟ་ང་ཚོ་ཉི་མ་ཤར་གྱི་འདུག་འདིའི་དུས་ཚོད་དང་སྟབས་བསྟུན་བྱས་ཨ་ནི་འགྲོ་དགོས་རེད། ཨ་ནི་ད་ང་རང་དུས་ཆེན་སྔ་པོ་ཕྱིན་ཡར་ཐོན་པ་ཡིན། སྔ་པོ་ལ་སྔ་པོ་ཐོན་པའི་སྐབས་སུ་དེ་ནི་ཡར་ག་ལེ་ག་ལེ་ཡར་ཆུ་ཚོད་3-4་དེ་འདྲའི་ད་ཅིག་ནང་ཚུད་ལ་ཡར་ཨ་ནི་ཡར་སླེབས་སོང་། ཡ་གིར་སླེབས་དུས་ཙམ་ནས་དེ་ནི་ཞེ་དྲག་གི་ད་ཡག་པོ་འདུག་མཐོང་སྣང་ཡག་པོ་བྱས། དེ་ནང་བཞིན་གྱི་ས་ཆ་ད་རྩ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་ནས་ཨ་ནི་སེམས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད་ད། དགའ་བདེ་སྤྲོ་གསུམ་ཟེར་དགོས་རེད་པ་ལ། དེ་འདྲའི་འདྲ་པོ་ཅིག་ཚོར་སྣང་འདྲ་པོ་ཅིག་བྱུང་སོང་། ཅིག་ཐག་རིང་པོ་ཞེ་པོ་ཅིག་ཡར་ད་འཛེགས་ནས་རྩེ་མོ་དེ་ལ་ཡར་སླེབས་དུས་ཙམ་ནས་ནི་སྐྱིད་སྣང་ཅིག་ཤར་གྱི་འདུག་དེ་ང་ཚོ་སྔ་པོ་ཡིན་ཙང་ཚང་མ་དེ་ལ་ད་ཁོ་ཉི་མ་ཤར་ཡ་ཟེར་རོ། ང་ཚོ་ད་སན་རའིཛ། ཉི་མ་ཡར་ད་ཤར་ཡ་དེ་ལ་ད་སྒུག་བྱས་བསྡད་ཤག་ང་ཡང་དེ་སྒུག་བསྡད་པ་ཡིན། འདུག་ཅི་ད་དེ་རི་འདི་ད་ཐོག་ལ་ཡ་ད་བཤད་སྲོལ་འདྲ་མིན་ཁ་ཤས་ཅིག་ཡོད་རེད། ད་སྤྱིར་བཏང་གི་དེང་སང་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་སྤྱིར་བཏང་བཤད་སྲོལ་བྱས་པ་ཡིན་ན་ད་ཅིག་གི་ཡེ་ཤུ་རྗེས་འབྲང་པ་ཚོས་གི་དེ་ནི་འདིའི་ཐོག་ལ་ནི་ལྷ་ཨ་ཌམ་ཟེར་གྱི་རེད་པ། ཨ་ཌམ་ཟེར་ཡ་དེ་གི་ནི་དེ་ཡོང་བྱས་ནི་ཞབས་རྗེས་བཞག་རེད། ཁོ་རང་གི་ད་ཞབས་རྗེས་ཟེར་གྱི་རེད་པ། དེ་ནང་བཞིན་གྱི་ད་ཧིན་དུ་དེ་ཚོ་ཡིན་ན་ཧིན་དུ་དེ་ཚོ་གི་ཅིག་ཤི་བ་ཅིག་གི་ཨ་ནི་རྐང་རྗེས་རེད་ཟེར་ན་མི་འདུག་ཞབས་རྗེས་རེད། དེ་ནང་བཞིན་གྱི་དེ་ནི་ཁ་ཆེ་དེ་ཚོ་ཟེར་ན་དེ་ཨ་ལགས་ཀྱི་ཅིག་ཅིག་ད་ཞབས་རྗེས་འདྲ་པོ་ཅིག་རེད་ཟེར་དེ་འདྲ་ཟེར་ཁོ་རང་ཚོ་ད་འདོད་པ་མང་པོ་ཞིག་ཡོད་ས་རེད། ད་འདོད་པ་དེ་ཚོ་ཚང་མ་ཅིག་བདེན་མ་བདེན་ཟེར་དེ་སོ་སོ་བལྟ་ཡ་ཡིན་པ་སོང་ཙང་གལ་ཆེན་པོ་རེད། ད་ང་རང་ཚོ་ནང་པའི་ངོས་ནས་ཨ་ནི་ད་སྔ་རབས་ཟེར་བ་རེད་པ། སྔ་རབས་ལོ་རྒྱུས་ནང་ལོགས་ནས་དེ་ནི་འདི་གསལ་གྱི་ཡོད་རེད། རི་བོ་མ་ལ་ཡ་ཟེར་ལབ་ནས་རེད་པ། ཨ་ནི་རི་བོ་མ་ལ་ཡ་ཟེར་དེ་དེ་ནི་ང་རང་ཚོ་ད་ལྟ་ནང་པའི་གི་གཞུང་འདི་ཚོ་ནང་ལ་ཡོད་རེད། ད་ནང་བཞིན་གྱི་ཨ་ནི་ང་ཚོ་ལེའུ་བདུན་ནང་ལོགས་ལ་ལེའུ་བདུན་པ་ཡོད་རེད་པ། དེའི་ནང་ལོགས་ལ་ཨ་ནི་རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེར་ཟེར་རོ། བདུད་པོ་མ་ཏྲམ་རུ་དྲ་དྲག་པོ་བསྒྲལ་དུ་བཞིན་ཡོད་རེད་པ། དེ་བཞིན་དུ་ཨ་ནི་ཨེ་མ་ཧོ། འདི་ནས་ཉི་མ་ལྷོ་ནུབ་མཚམས་ཤེད་ན། གནས་ཆེན་རྡོ་རྗེ་གདན་གྱི་ནུབ་བྱང་མཚམས། རྔ་ཡབ་གླིང་འདྲའི་ཟ་བྱེད་སྲིན་པོའི་ཡུལ། དུས་གསུམ་སངས་རྒྱས་རྣམས་ཀྱིས་བྱིན་བརླབས་པའི། གླིང་མཆོག་ཁྱད་པར་ཅན་ལ་གསོལ་བ་འདེབས། ཨུ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས་ཟེར་ཡོད་རེད་པ། བྱས་ཙང་འདི་ནས་ཉི་མ་ལྷོ་ནུབ་ཟེར་དུས་ཙམ་ནས་ད་ཕལ་ཆེར་བོད་ནས་ཡིན་མིན་འགྲོ། བོད་ནས་མར་བརྩིས་པ་ཡིན་ན་ལྷོ་དང་ནུབ་ཀྱི་མཚམས་འདྲ་བོ་ཞིག་ལ་དེ་འདྲ་ཞིག་ལ་འཁེལ་གྱི་ཡོད་རེད། རྡོ་རྗེ་གདན་ནས་མར་བརྩིས་པ་ཡིན་ན་ཨ་ནི་ནུབ་དང་བྱང་འདྲ་བོ་ཞིག་ད་རྡོ་རྗེ་གདན་ནས་མར་བརྩིས་དུས་ཙམ་ནས་ནུབ་དང་བྱང་འཁེལ་གྱི་ཡོད་མེད་འདི་ད་ག་འདྲ་ཡིན་གང་ཅིག་ཚོད་ར་ཞིག་ཐིག་གི་མི་འདུག་དེ་ཡིན་ནའི་ཨ་ནི་ནུབ་དང་བྱང་འཁེལ་གྱི་ཡོད་མེད་ད་རྣམ་པ་ཚོས་ཀྱིས་ནི་བརྟག་དཔྱད་བྱས་ན་འགྲིག་གི་རེད་པ། འདི་བོད་ནས་མར་བརྩིས་པ་ཡིན་ན་ཕལ་ཆེར་ད་ལྷོ་དང་ནུབ་འདྲ་བོ་ཞིག་དེ་འདྲ་ཞིག་འཁེལ་གྱི་མེད་འགྲོ་བསམ་གྱི་འདུག་ཟངས་མདོག་དཔལ་གྱི་རི་བོ་ཙིཏྟའི་དབྱིབས། རྩ་བ་ཀླུ་ཡི་རྒྱལ་པོའི་གནས་སུ་ཟུག་སྐེད་པ་ལྷུན་ཆགས་མཁའ་འགྲོའི་གནས་ན་བརྗིད། མཚན་མོ་ཚངས་པའི་འཇིག་རྟེན་སྙེག་པ་འདྲ། རི་རྒྱལ་ཁྱད་པར་ཅན་ལ་གསོལ་བ་འདེབས། ཨུ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས་ལབ་ནས་ཡོད་རེད་པ། བྱས་ཙང་ཀ་རི་ཁོ་རང་གི་བཟོ་ལྟ་དེ་སྙིང་འདྲ་བོ་ཞིག་འདུག་ང་ཚོ་མ་གིར་མཇལ་བའི་སྐབས་སུ་ལ། དེ་ནང་བཞིན་གྱི་ད་ཅིག་རྩ་བ་ལས་ཀླུ་ཡི་གནས་སུ་ཟུག་གསུང་ཡ་དེ་ད་རྒྱ་མཚོ་དང་ཐག་ཉེ་བོ་ཡིན་ཙང་དེ་འདྲ་ཅིག་གསུངས་པ་འདྲ། དེ་ནང་བཞིན་གྱི་ཨ་ནི་ད་རྩེ་མོ་ཚངས་པའི་འཇིག་རྟེན་སྙེག་པ་འདྲ་གསུངས་དུས་ཙང་ནི་དེ་ནི་ཁོ་མཐོ་པོ་ཞེ་པོ་ཅིག་འདུག་ཡ་རིའི་རྩེར་སླེབས་ཙང་དངོས་གནས་དྲང་གནས་ཀྱི་ཅིག་ཚངས་པའི་འཇིག་རྟེན་ད་ཁོ་རབ་རྟགས་འདྲ་བོ་ཅིག་རེད་པ། དེ་འདྲ་ཅིག་རྒྱན་རྒྱབ་བྱས་འདུག་ད་སྙན་ངག་གི་རྒྱན་ཡིན་དུས་ཙང་དཔེ་མཐོ་པོ་ཞེ་དྲག་ཡིན་ཙང་ཚངས་པའི་གི་གནས་སྙེག་པ་ནང་བཞིན་ད་ཐུག་པ་ནང་བཞིན་ཡོད་རེད་ཟེར་དེ་འདྲ་གསུངས་ཡོད་རེད་པ། འོ་དེ་རི་རྒྱལ་ཁྱད་པར་ཅན་ལ་གསོལ་བ་འདེབས། འོ་ད་འདི་གནས་འདི་ད་ག་རང་རེད་ཤག་ཞུ་ཡ་ཡིན། དུས་རྒྱུན་ང་ཚོའི་གི་ད་བོད་པའི་ལོ་རྒྱུས་ནང་ལ་དེ་ནི་གུ་རུ་རིན་པོ་ཆེ་དེ་ནི་བོད་ལ་ད་ཅིག་བསྟན་འགྲོའི་གི་ཨ་ནི་ མཛད་པ་རྫོགས་ནས་ཨ་ནི་མར་ལྷོ་ནུབ་རྔ་ཡབ་གླིང་དུ་ཕེབས་རེད། རྔ་ཡབ་གླིང་དུ་ཕེབས་དགོས་ཀྱི་རྔ་ཡབ་གླིང་ཟེར་ཡ་འདི་ད་ད་ལྟ་སི་རི་ལང་ཀ་ཟེར་ཡ་འདི་རེད་བ། ད་དེ་ལ་ཕེབས་དགོས་ཡ་གི་ད་རྒྱུ་མཚན་འདྲ་པོ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་ད་སྲིན་པོ་དེ་ཚོ་དེ་ནི་དམ་ལ་བཏགས་ཡ་གི་ཆེད་དུ། གལ་སྲིད་དེ་ལ་མ་ཕེབས་པ་ཡིན་ན། ཨ་ནི་སྲིན་པོ་དང་སྲིན་མོ་དེ་ཚོ་ད་ཡ་ཅིག་ད་ཡར་ལངས་བྱས་དེ་ནི་འཛམ་བུ་གླིང་འདིའི་སྟེང་ལ་དེ་ནི་བཀྲ་མ་ཤིས་པ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོང་བ་ད་དེ་ནི་ད་མི་མང་པོ་ཅིག་ད་མི་དང་ད་སྐྱེ་བོ་དུད་འགྲོ་ག་རེ་ཡིན་ནའི་ད་ཅིག་ཕར་ད་དམར་གསོད་བཏང་ཡ་ལ་སོགས་པ་ད་དེ་འདྲའི་ཡོང་གི་ཡོད་ཀྱི་རེད་བ། དེ་འདྲའི་ཡོང་ཡ་གི་ད་མ་ཡོང་གི་སྔོན་ལ་ནི་ཁོང་མར་ཕེབས་བྱས་ནི་མ་གིར་བཞུགས་རེད། ད་མ་གིར་གང་ཅི་སྲིན་པོ་དེ་ཚོ་དམ་བཏགས་ནས་བཞུགས་ཡོད་རེད་དེ་གསུང་གི་ཡོད་རེད། དེ་ནི་ལས་དག་པའི་གི་ངོ་ལ་ནི་གུ་རུ་རིན་པོ་ཆེ་ད་ཞལ་གཟིགས་བྱུང་ཡ་ལ་སོགས་པ་ད་མཇལ་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་ཡོང་གི་ཡོད་རེད། ད་ལས་མ་དག་ན་ཁོ་མཇལ་གྱི་མ་རེད་བ། དེ་འདྲ་སོང་ཙང་དེང་སང་ཡང་ནི་གུ་རུ་རིན་པོ་ཆེ་དེ་ལ་བཞུགས་ཡོད་རེད་ཟེར་བྱས་ནས་ང་རང་ཚོ་ད་མང་པོ་ཅིག་གིས་དེ་འདྲ་བྱས་ནས་ད་འདོད་གནང་གི་ཡོད་རེད། གནས་དེ་ནི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་གཉིས་པ་འདྲ་བོ་འདི་ཨ་ནི་ང་རང་ཚོ་ད་ནང་པ་སངས་རྒྱས་པའི་གི་ནི་གསང་སྔགས་ཀྱི་བསྟན་པ་དེ་ད་དང་པོ་དེ་ནས་བྱུང་རེད། ད་འདི་ག་འདྲ་བྱུང་ཡིན་མིན་སྐོར་ལ་ངས་མདོར་བསྡུས་ཅིག་ཞུ་གོ། ཨ་ནི་སྔར་ད་བསྐལ་པ་མང་པོའི་སྔོན་ལ་དེ་འདི་ལ་ད་ག་རེ་ཟེར་བདུད་ཟེར་བ་རེད་བ་ལ། སྲིན་པོ་མ་ཏྲམ་རུ་ཏྲ་ཟེར་མཁན་ཅིག་བྱུང་རེད། ཨ་ནི་ཁོ་རང་དང་པོ་ད་ནང་པ་བྱས། ཕྱིས་སུ་དེ་ནི་བླ་མ་དང་དམ་ཚིག་ཉམས་ནས་དེ་ནི་བདུད་དེ་ལ་སྐྱེས་རེད། དེ་འདྲ་སོང་ཙང་ཁོ་རང་ད་སེམས་ཅན་ལ་འཚེ་བ་མང་པོ་བྱེད་ཀྱི་ཡོད་དུས་ཙང་ནས་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དེ་ནི་བཀའ་གྲོས་གནང་བྱས། དེ་ལ་ཡ་ད་ཅིག་ཨ་ནི་བདུད་དེ་འདུལ་ཡས་ཀྱི་ཆེད་དུ་དེ་ནི་སྤྲུལ་པ་ཅིག་དེ་དུ་བཏང་གནང་བྱས། དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྲུལ་པ་ཆེ་མཆོག་ཧེ་རུ་ཀའམ་ཨ་ནི་ཕུར་པ་རྡོ་རྗེ་གཞོན་ནུའི་སྐུ་ལ་ཡ་བཞེངས་བྱས། ཨ་ནི་བདུད་པོ་མ་ཏྲམ་རུ་ཏྲ་དེ་དེ་ལ་བཏུལ་བ་རེད། དེ་ལ་བཏུལ་བ་སོང་ཙང་ཨ་ནི་ས་ཆ་དེ་ནས་དེ་ཐོག་མར་ད་གསང་སྔགས་ཀྱི་ཆོས་དེ་འདུ་བྱས་ནས་དར་བ་རེད། དེ་འདྲ་གསུང་སྲོལ་ཞིག་འདུག་བ། གང་ལྟར་ཡང་ནི་ཕྱི་ལྟར་ན་རི་བོ་མ་ལ་ཡའམ་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་གཞལ་ཡས་ཁང་། ནང་ལྟར་ན་རང་གི་སེམས་ཉིད་རང་རིག་པའི་ཡེ་ཤེས་ཀྱི་ངོ་བོ། ཨ་ནི་གསང་བ་ལྟར་ན་ཨ་ནི་འོད་གསལ་རྫོགས་པ་ཆེན་པོ་ཡེ་ཤེས་བླ་མའི་ས་དུ་བྱས་ནས་ཞུས་ན་ཞུ་མ་ཆོག་པ་ཞིག་མི་འདུག་བ། ད་ལྟ་ང་དེ་ད་རིའི་རྩེ་ལ་ཡར་སླེབས་བྱས་ཨ་ནི་ཆུ་ཚོད་ཕྱེད་ཀ་ལྷག་ཅིག་འགྲོ་སོང་། ཨ་ནི་འགྲོ་དུས་ཙ་ནས་ཉི་མ་འདི་ད་ཡར་ཤར་ཡོང་གི་འདུག་བ། ཉི་མ་འདི་ཤར་ཡོང་གི་འདུག་དེ་ནས་མཐོང་སྣང་སྙིང་རྗེ་པོ་ཞེ་དྲག་འདུག་ངས་ད་ལྟ་རང་ཞུས་པ་ནང་བཞིན་གྱི་ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་འདྲ་ཞིག་ཡོད་རེད་བ། ཨ་ནི་དེ་ཚོ་གྲས་ད་ཅིག་སྒོམ་བསྙེན་སྒྲུབ་ལ་སོགས་པ་དེ་འདྲ་བརྒྱབ་བྱས། དེ་ནི་ཁོ་རྟོགས་ཡ་ཞིག་ཡོད་རེད་བ། དེ་ནང་བཞིན་གྱི་དེ་ནི་དེ་རིའི་རྩེ་ནས་མར་དུ་དེ་ནི་ལྟ་ཡོང་དུས་ཙམ་དེ་འོད་ཉི་མ་གི་འོད་དེ་ཡར་དུ་ནམ་མཁའ་ལ་ཡར་ཁྱབ་འགྲོ་དུས། དེ་ནི་དེ་ཅིག་སེམས་ནང་ལོགས་ལ་ཡ་སྐྱིད་སྣང་དང་ད་དགའ་སྣང་བདེ་གསལ་གྱི་དེ་འདྲའི་ཉམས་ལ་སོགས་པ་དེ་འདྲའི་གི་ད་ཡོང་གི་འདུག་བ། དེ་ནི་སེམས་ཀྱི་རྣམ་རྟོག་དེ་ཚོ་ཕར་ཞི་རེད་བ། ད་ལྟའི་རྣམ་རྟོག་དེ་ནི་མ་འོངས་པ་ཡོང་འགྱུར་གྱི་རྣམ་རྟོག་དེ་ཚོ་ཡང་དེ་ནི་ཕར་འགག་ད་ག་རྣམ་རྟོག་ཕར་རགས་པ་དེ་ཚོ་ཕར་འགག་པ་ལ་སོགས་པ་དེ་འདྲའི་གི་ད་ཅིག་ཚོར་སྣང་ཅིག་ཡོང་གི་འདུག་བ། འདི་ཞེ་དྲག་གི་ད་དམིགས་བསལ་ཅིག་རེད་ཤག་ད་རི་འདི་ད་ང་རང་ཚོ་རྩ་ཆེན་པོ་རེད་རེད་དེ། ཁོ་དེ་རྩ་ཆེན་པོ་ཡིན་པའི་རྟགས་ཁོ་རྟགས་འདྲ་པོ་དེ་རེད་བ་ལ། ཨ་ནི་ཞོགས་ཀས་སྔ་པོ་དེ་ཡོང་ཡ་གི་ད་རྒྱུ་མཚན་འདྲ་པོ་གཙོ་བོ་དེ་རེད་བ། འདི་དུ་ཕྱིན་ད་ཁོ་ཉི་མ་ལྟ་ཡ་ཙམ་མ་ཡིན་པ་ད་ཅིག་སོ་སོ་སེམས་ལ་ཡ་ཨ་ནི་ཅིག་ད་ཉམས་སྣང་འདྲ་པོ་ཡོང་ཡ་ད་དེ་འདྲའི་གི་བྱས་ནས་ཡོང་གི་ཡོད་རེད་བ། དེ་འདྲ་རེད་ཤག་ཨ་ནི་ཉིན་གུང་ཕེབས་ནས་འགྲིག་ད་འགྲིག་གི་ཡོད་རེད། ཡིན་ན་ཡང་ད་ཉིན་གུང་ཨ་ནི་ཚ་བ་ཆེན་པོ་བྱས། ཨ་ནི་འདི་དེ་འདྲ་བྱས་ནས་ད་ཉི་མ་འདི་ཤར་དུས་མཐོང་གི་མ་རེད་བ། ད་ལྟ་ངས་འདི་སི་ལང་ཀ་གི་དེ་ནི་འདི་བུ་མོ་འདི་ཐུག་སོང་། ཁོ་རང་ཚོ་ད་ལྟ་ད་ནང་མི་བྱས་ཁོ་རང་ཚང་མ་འདི་གནས་སྐོར་སླེབས་འདུག་བ། ངས་མོ་རང་ལ་སྐད་ཆ་དྲིས་པ་ཡིན། ཁྱེད་རང་ག་འདྲ་ཚོར་སྣང་འདྲ་པོ་ཞིག་ག་འདྲ་འདུག་ཨ་ནི་སི་ལང་ཀ་མི་གི་ད་འདི་སྐོར་ལ་ཡ་ད་རི་འདི་སྐོར་ལ་ག་རེ་ཅིག་ད་བཤད་ཚུལ་འདྲ་པོ་ག་འདྲ་ཡོད་རེད་སྐད་ཆ་དྲིས་པ་ཡིན། སྐད་ཆ་དྲིས་དུས་ཙང་ནས་མོ་རང་གིས་ད་ལན་འདེབས་གནང་ཡ་ལ། ཨ་ནི་འདི་རི་འདི་ཨ་ནི་ང་རང་ཚོ་ནང་པ་སོང་ཙང་ཨ་ནི་རྩ་ཆེན་པོ་ཞེ་དྲག་རེད། ག་རེ་བྱས་ནས་ཟེར་བ་ཡིན་ན། ཨ་ནི་འདི་རི་འདི་སྒང་ལ་ནི་སངས་རྒྱས་བཅོམ་ལྡན་འདས་ཞབས་ཀྱིས་བཅགས་རེད། ཞབས་ཀྱིས་བཅགས་པས་མ་ཚད་འདི་ལ་ནི་ཞབས་རྗེས་བཞག་རེད། ཨ་ནི་ད་དེང་སང་ཡིན་ན་ཡང་ནི་ཁོ་རང་ཚོ་གི་ད་འདི་ལ་ཡ་ལ་ཡང་འདི་ལ་སངས་རྒྱས་བཅོམ་ལྡན་འདས་ད་ལྟ་ཞལ་བཞུགས། ད་འཚོ་བཞུགས་ཐོག་ལ་ཡོད་རེད། ཁོ་རང་ཚོ་དེ་འདྲ་ཅིག་ད་ ཡང་གསུང་སྲོལ་ཅིག་ཡོད་རེད། ཨ་ནི་ད་ལྟ་དེ་ད་ཁོ་རང་ཚོ་སྤྱིར་བཏང་གི་དེ་ལ་སི་ལང་ཀ་ཁོ་རང་ཚོ་མི་གནས་སྐོར་བ་མང་པོ་དེ་ལ་ཕེབས་ཤག་ཁོ་རང་ཚོ་དེ་ལ་ཅིག་མཆོད་པ་རེད་མཆོད་འབུལ་རེད་དེ་འདྲ་གནང་གི་འདུག་ད་ད་ལྟ་ང་དེ་ཡང་ཐོག་ཁ་དེ་ལ་ཡ་ལྷ་ཁང་དེ་འདུག་སེ་ཕྱིན་ད་ཞབས་རྗེས་ལྷ་ཁང་ཟེར་གྱི་རེད་བ། དེ་མཇལ་ཁ་འགྲོ་བསྡད་ཡོད། དེ་ལ་ད་ཏོག་ཙམ་མི་མང་པོ་ཡོད་འདུག་ད་ཞོགས་ཀས་ཡིན་ན་ཡང་མི་མང་པོ་འཛོམས་ཤག་དེ་ཡ་ད་ཡ་མཚན་གཅིག་ལ་ག་རེ་ཟེར་ན་ད་དེ་རི་དེ་གི་རྩེ་ཁོ་རང་ལ་དེ་ནི་བྲག་རྡོག་རྡོག་ཆེན་པོ་ཞིག་འདུག་ཨ། བྲག་རྡོག་རྡོག་དེ་གི་ད་སྒང་ཁོ་རང་ལ་ནི་ཞབས་རྗེས་འདུག་སེ་ཡོད་པ་ཡིན་ས་རེད། དེ་ད་ཡ་མཚན་པོ་ཞེ་དྲག་ཅིག་རེད་བ་ལ། འདུག་སེ་བྱས་ད་ད་ལྟ་ང་ནང་ལོགས་ལ་ཡར་འཛུལ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ནང་ལོགས་ཡར་འཛུལ་བྱས་ཨ་ནི་རྣམ་པ་ཚོ་ལ་ཡང་ནང་ལོགས་ག་རེ་ཡོད་མེད་སྤྱན་འབུལ་ཞུ་དགོས། ད་ད་ལྟ་སྤྱིར་བཏང་གི་ཡང་ད་ལྟ་དེ་ཞབས་རྗེས་ལྷ་ཁང་ཁོ་རང་སྒོ་ཕྱེ་ཡོད་མ་རེད་ཟེར་གྱི་འདུག་ག་རེ་ཟེར་ན་ད་ལྟ་སྒོ་བརྒྱབ་བཞག་འདུག་ཨ་ནི་ད་རེས་སྤྱི་ཟླ་ད་12ཀྱི་ཏ་རིག་26ནས་ནི་སྒོ་ཕྱེ་གི་རེད་ཟེར་གྱི་འདུག་དེ་ནས་ཕར་ད་ཟླ་བ་དྲུག་ཅིག་སྒོ་ཕྱེ་གི་རེད་ཟེར་གྱི་འདུག་དེ་ནས་ཡང་སྒོ་བརྒྱབ་འགྲོ་གི་ཡོད་ས་རེད། དེ་འདྲ་སོང་ཙང་ད་ཡོང་ཡ་གི་དུས་ཚོད་འདྲ་པོ་དེ་ཕྱི་ཟླ་12དང་པོ་གཉིས་པ་གསུམ་པ་དེ་བ་རེད་འདུག་ཨ་དེ་བ་ལ། ཨོ་དེ་འདྲ་ཅིག་ད་འདི་རེད། ད་ལྟ་འདིའི་ནང་ལོགས་ལ་ནི་ཞབས་རྗེས་འདི་བྱས་མཇལ་ཡ་ཡོད་ས་རེད། ད་ད་ཅི་སི་རི་ལང་ཀ་ཁོ་རང་ཚོས་ཀྱི་ད་གནས་བརྟན་སྡེ་པའི་གི་ལུགས་གཞིར་བཟུང་བྱས་པ་ཡིན་ན་ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་རྗེས་རེད་ཁོ་རང་ཚོ་གསུང་སྲོལ་ཅིག་འདུག་ཨ། འདི་རེད་ད། དེ་ནས་ཡང་ཅིག་གི་ད་ང་རང་ཚོ་མ་ཧཱ་ཡ་ན་ཟེར་རོ་ལ་ད་ཐེག་ཆེན་གྱི་ཐེག་ཆེན་ཟེར་ནས་མིན་ད་མདོ་མཚན་ཉིད་ཐེག་པའི་ཅིག་ད་གཞིར་བཟུང་བྱས་པ་ཡིན་ན། ཨ་ནི་དེ་ལ་ཡང་དེ་ནི་སངས་རྒྱས་འོད་སྲུང་གི་ཨ་ནི་ཞབས་རྗེས་རེད། ད་འདི་ཞབས་རྗེས་འདི་སངས་རྒྱས་འོད་སྲུང་གིས་བཞག་གནང་བ་རེད། དེ་འདྲ་བྱས་ནས་ད་གསུང་སྲོལ་ཅིག་ཡོད་ས་རེད། ད་དེ་གི་ཁུངས་ལུང་འདི་ཚོ་ངས་ད་འདི་ལ་ཞུ་གི་མེད། ད་དེ་ཚོ་ཅིག་མང་པོ་ཞིག་ཆགས་འགྲོ་ས་རེད་སྐད་ཆ། འོ་དེ་ད་ཡིན་ནའི་འདིའི་ནང་ལ་ད་བྱིན་རླབས་ཆེན་པོ་ཞེ་དྲག་འདུག་ད་ད་ལྟ་འདི་དམིགས་བསལ་འདི་རེད། ད་ད་ལྟ་འདི་ཆོས་འབྱུང་ཞིག་མཇལ་གྱི་འདུག་ཨ། ད་རི་འདི་གི་རྒྱབ་ལོགས་དེ་ག་རང་ལ་དེ་ནི་ཆོས་འབྱུང་འདི་མཇལ་ཡ་འདུག་ད་ཆོས་འབྱུང་འདི་དཔེ་མི་སྲིད་ད་ཡ་མཚན་པོ་ཞིག་འདུག་དཔེ་ཁོ་རང་ཟུར་གསུམ་ཏག་ཏག་ཁོ་རང་འདི་རེད། ད་འདི་མི་འདི་ཚོ་ཧང་སང་སང་བྱས་ནས་འདི་མཇལ་གྱི་འདུག་ཨ། འདི་རེད། དེ་ནི་ད་འདི་ཆོས་འབྱུང་འདི་འདི་འདྲ་ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ད་འདི་ཧ་གོ་བ་གལ་ཆེན་པོ་རེད་བ། འདི་ག་རེ་ཟེར་ན་ད་འདི་ས་ཆ་འདི་གནས་རྩ་ཆེན་པོ་ཡིན་པ་མ་ཟད་ང་རང་ཚོ་ནང་པའི་ནང་ནས་དེ་ནི་ནང་པའི་སྔགས་ཀྱི་བསྟན་པ་དར་ས་དེ་འདྲའི་གི་ད་ཅིག་སྔགས་དང་འབྲེལ་བ་ཡོད་མཁན་གྱི་ས་ཆ་ཆགས་ཡོད་དུས་ཙང་ནས། དེ་ཟུར་གསུམ་དེ་གི་ད་དྲག་པོ་མཚོན་གྱི་ཡོད་རེད་བ། ང་ཚོ་དྲག་པོ་ད་ང་ཚོ་སྤྱི་བཏང་གི་འབྲེལ་ལས་ལ་སོགས་པ་དེ་ནི་གནང་དུས་ཙང་ནས་དེ་ནི་དེ་ཟུར་གསུམ་དེ་དགོས་ཀྱི་འདུག་བ། དེ་སོང་ཙང་དེ་དེ་ཟེར་གྱི་ཡོད་རེད། ད་དེའི་རྩེ་ནས་ད་དུང་མཐོང་རྒྱ་རྒྱབ་མདུན་གཡས་གཡོན་ཚང་མ་ད་མཐོང་རྒྱ་མཐོང་སྣང་ཡག་པོ་ཞེ་དྲག་འདུག་ད་དེ་ནི་མ་གནམ་དེ་གནམ་གཤིས་ཡག་པོ་བྱས་རོགས། སྤྲིན་པ་དེ་ཚོ་དཔེ་སྙིང་རྗེ་པོ་དེ་འདྲ་ཞིག་ད་དམིགས་བསལ་ཞེ་དྲག་ཅིག་རེད་ཤག་དེ་ལ་ཡང་ད་གནས་སྐོར་བ་ང་རང་ཚོ་ད་བོད་པ་རེད། ད་ནང་བཞིན་གྱི་རྒྱ་གར་བ་རེད། ཨ་ནི་སི་རི་ལང་ཀ་མི་རེད། དེ་འདྲས་མང་པོ་ཕེབས་ཤག་ང་རང་འགྲོ་བའི་ཉིན་མོ་དེ་དགའ་ཚོར་ཆེན་པོ་བྱུང་། ཁོང་རྣམ་པ་དེ་ལ་ད་མཐོང་བ་གནང་ཡ་རེད། ད་ནི་ཞལ་འདོན་གནང་ཡ་རེད། དེ་འདྲས་གནང་གི་འདུག་ད་དེ་ནས་ཁྱད་པར་ཅན་དེ་འདྲས་ལ་དེ་ནི་དེ་འདྲས་གནང་པ་ཡིན་ན་དེ་ནི་དམིགས་བསལ་གྱི་ད་དགེ་བ་རླབས་ཆེན་པོ་དང་དེ་ནི་སོ་སོའི་གི་སེམས་ནང་ལོགས་ལ་ཡ་ཅིག་ད་ཉམས་རྟོགས་ལ་སོགས་པ་ལྷག་པར་ཅན་ཡོང་ཡ་དེ་འདྲས་ཀྱི་ད་ཁྱད་པར་ཟེར་ན་མི་འདུག་ད་ཅིག་ཕན་ཡོན་ཡོད་པ་ཡིན་ཙང་དེ་ལ་དུ་ཕྱིན་གནང་དགོས་རེད། དེ་འདྲས་རེད་ཤག་ཨ་ནི་སི་རི་ལང་ཀ་དེ་ད་ལྟ་ད་ནང་པའི་རྒྱལ་ཁབ་ཡིན་པ་སོང་ཙང་དེ་ནི་གནས་དེ་ཚོ་ད་བདག་པོ་ཡག་པོ་བསྐྱོན་ཤག་ཁོ་རང་ཚོས་གཙང་མ་ཉར་གནང་འདུག་གཙང་མ་ཅིག་ཡག་པོ་ད་འདུག་ད་ཞིག་གསོ་རེད། དེ་ནི་དེ་ལ་ག་རེ་ཟེར་དགོས་རེད། ད་ཅིག་ཚོན་རྩི་ལ་སོགས་པ་སྒྲོན་ཡ་རེད། དེ་ཚོ་ད་ཁོ་རང་ཚོ་ད་ལྟ་དེ་རིང་བྱེད་བཞིན་པ་རེད་ཤག་དེ་ལ་མཆོད་མེ་འདྲ་དང་དེ་འདྲའི་ད་སྤོས་ལ་སོགས་པ་དེ་འདྲ་ཕུལ་ན་འགྲིག་གི་འདུག་རེད་བ། དེ་ལ་དེ་འདྲ་རེད་ཤག་ད་དེ་ནི་མ་མཐོང་སྣང་འདུག་བྱས་ནས་དཔེ་སྐྱིད་པོ་དཔེ་མི་སྲིད་ཧང་སང་ཡ་ཅིག་རེད་འདུག་བ་ལ། དེ་འདྲ་ཡིན་པ་སོང་ཙང་ད་དེ་གནས་དེ་ད་ཅིག་རྩ་ཆེན་པོ་ཡིན་པ་དེ་རྩོད་མེད་རེད་ཤག་ད་ནང་བཞིན་གྱི་ད་དེ་ལ་ཕེབས་པ་ཡིན་ན་སོ་སོ་ཅིག་སྡིག་སྒྲིབ་དག་ཡ་ལ་སོགས་པ་ཨ་ནི་དགེ་བའི་རྩ་བ་གོང་ནས་གོང་དུ་འཕེལ་ཡ་ལ་སོགས་པ་དེ་འདྲ་ཡོང་བའི་ས་ཆ་ཅིག་རེད་ཤག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་གལ་སྲིད་ཡང་སི་རི་ལང་ཀ་གནས་སྐོར་དེ་འདྲ་ཕེབས་འདོད་བྱུང་བ་ཡིན་ན་ནི་ང་དང་འབྲེལ་བ་གནང་རོགས་གནང་། ངེད་ཀྱི་འདུག་སེ་བྱས་ནས་མཉམ་རུབ་ཟེར་དགོས་རེད་བ། ད་ང་རང་ཚོ་གུ་རུབ་བཟོས་བྱས་ཨ་ནི་གནས་སྐོར་འདུག་སེ་བྱས་ནས་ཁྲིད་ཀྱི་ཡོད། ཐུགས་རྗེ་གནང་།